ཤིས་བདེ་ལེགས་ཞུ་ཆེ། ལྷན་རྒྱས་ཚང་མ་སྐུ་ཁམས་བཟང་། འདི་འདྲ་ཞིག་རེད་ཤག་ད་རིང་ང་ཚོ་དེ་སྙིང་རྗེ་སབ་སི་ཀ་རའི་བར་ཅིག་ཡང་ཉིན་ནས་འབོད་སྐུལ་ཞུས་སོང་། སྙིང་རྗེ་ད་ང་ཚོ་དོ་ཡ། ཨ་ནི་ནང་མི་ཚང་མ་ཆ་ལ་མུག་བང་བྱེད་རོགས་གྱིས་ལ་འབོད་སྐུལ་ཞུས་ཏེ་སྔོན་མ་ནས་དོ་ཡ་སྙིང་རྗེ། ད་ནང་མི་ཚང་མ་ཡོང་ཡ་ད་ཁོ་མེད་ཁོ་ར་མི་འདུག་རོ། ད་དེ་ཉིན་ལོག་ཌའུན་དུས་ཚོད་ཡོད་དུས་ཁོ་ར་ནི་བུ་མོ་ཡོང་རོགས་བྱེད་ཀྱི་མེད་རོ། ད་ང་ཚོ་ད་དེ་བཞིན་ཡང་ད་སྙིང་རྗེ་སྔོན་མ་ནས་ཞུས་ཞུས་པ་རོ། མོ་མོ་ར་སློབ་གྲྭ་འགྲོ། བུ་སློབ་གྲྭ་འགྲོ། བུ་མོ་སློབ་གྲྭ་འགྲོ། ང་ལས་ཀ་འགྲོ་ཞིང་། སྐུ་མཁྱེན། འོ་འདི་ལ་ཡོད་ད་རྟག་པར་ཞུ་ཞུ་ངས་ཐང་ཡང་ཅིག་ཡོད་ད་བར་ཆད་ཞུ་སྟེ་འོ་འདི། ཨ་ནི་ཚང་མ་ནང་མི་ཚང་མ་ཆ་ལ་ཆུ་ཡོང་ཐུབ་མི་འདུག་དགོངས་འགལ་མེད་ཞུ་ལེ་ར་ཡ། ཨ་ནི་ད་ད་རེས་ང་ས་ད་གོང་ཚེ་ར་མོ་ཧ་ད་སློབ་གྲྭ་གྲོལ་ནས་ས་ཨ་ནི། ང་གཉིས་ཆ་ལ་ད་མུག་བང་བཟོས་བཞིན་པ། ཟླ་བ་ནི་ད་ལྟ་སྙིང་རྗེ་ཡང་སྤུ་གུ་དེ་ཚོ་ཆ་ལ་འགྲོ་སོང་ཙུམ་ཟེར་བ། འོང་འདི་གི་སློབ་གྲྭ་གྲོལ་བྱེད་སྐོར་རོགས་པ་དེ་སྐད་བཏང་གི་ག་དུས་འགྲོ་ཡ་འོང་འདི་གི། ཁོ་དེ་ལོང་འདི་ཨོ། ལ་འགྲོ་འདི། འོང་འདི་གི་ད་ཨ་ནི་དུས་ཚོད་ཡི་ད་ཞིག་ལ་ང་ད་མུག་བང་བཟོས་བཞིན་པ། ཨ་ནི་ཡིན་རྗེས་ད་སྤྱི་ཟླ་7་པ་ནང་ད་ང་ཚོ་གཏམ་བརྗོད་འགྲོ་བཟོས་ཐབས་ཤེས་བྱས་ཡིན་རོགས་དུས་ཚོད་བྱས་ནང་མི་ཚང་མ་ཁོང་ན་གང་ཅི་འདུག་མ་ན་སྤུ་སློབ་གྲྭ་གུང་སེང་ཆགས་ཀྱི་འདུག་ཡ། འོང་འདི་གཏམ་བརྗོད་འགྲོ་བཟོས་བྱས་གང་ཡང་གཏམ་བརྗོད་གང་ངན་འདི་ཚོ་ཡང་ཉིན་རྗེས་སྒུག་བསྡད་ཡོད་རོགས། འོང་འདི་ད་ལྟ་ང་ཚོ་དུས་ཚོད་ཁོམ་གྱི་མི་འདུག་ཆུ་ནི་གཏམ་བརྗོད་བཟོས་ཡ་ལ་ཚང་མ་འགོར་ར་ཡོང་མི་འདུག་འོང་འདི་གི། བྱས་ཙང་ད་རིང་ང་ཚོ་དེ་མུག་བང་ཡིན་ལན་ལྷན་རྒྱས་ཚོ་དེ། ཨ་ནི་ངའི་བཟའ་ཟླ་མོ་རང་གི་དེ། འདི་ག་རེ་བི་རི་ཡ་ནི་རེད་མོ། ཤ་ཞིབ་ཞིབ་བི་རི་ཡ་ནི། ཤ་ཞིབ་ཞིབ་ཡ་གླང་ཤ་ཞིབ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 ། མོག་མོག་ག་ཤ་ལུ་ཞིབ་ཞིབ་འགྲོ་ལ་ཡ་འོང་འགྲོ་དེ་རེད་མོ་བི་རི་ཡ་ནི་ལ་ནི་རྒྱ་གར་ཁ་ཆེ་གི་ད་ཁ་ལག་སྐད་གྲགས་ཆེ་ཤོས་རེད་བ། མར་དུ་ལོ་ང་ཚོ་ད་ཁི་ཅི་རི་འགྲོ་ཡིན་གྱི་ད་ཁ་ཤ་མེད། འོང་ནི་སུ་ཡ་ཁྱོད་ཤ་མོ་རང་གི། ད་རེས་ང་རང་གི་མུག་བང་ནི་ཟན་རོ། ད་ཅི་ད་སྙིང་རྗེ་རྒྱ་གར་སྐད་སྒྱུར་ར་འོང་ཚོ། རྒྱ་གར་སྐད་ཡིན་ཙང་ནི་ལག་པ་རང་གི་རྐྱང་ལང་ཤོར་དེ་རོ་ཟ་ཟ་ངའི་ལག་པ་ཟ་ཟ། འོང་འདི་གི། ཨ་ནི་ཐུ་མ་ས་ནི་ད་དེ་དབྱིངས་འགྲོ་ཞིག་ལ་ཞིག་མི་བྲོ་བ་ལིང་མི་འདི་ཡ། ལག་པ་རང་ཞིམ་པ་འདུག་ལག་པ་ཡོད་ཞིམ་པ་དགོངས་འགལ་མེད་ཞུ་རྒྱུ་འདུག་ཕྱི་རྒྱལ་ག་ཐུ་མ་ག་ཚོད་ལོ་དེ་ནས་ལག་པ་རང་ཟ་ཤོར་གི་འདུག་ཆེ་ལྷན་རྒྱས་ཚོ་བྱས་ཙང་ཨ་ནི་ང་ཚོ། ལག་པ་ཡི་ཟ་ཡ་ད་ལོ་ཨ་ནི་ཚང་མ་དགོངས་འགལ་མེད་ཨང་ཞུ་དེ་ཚོ་རོ་མཐོང་ང་ཅི་ན་དགོངས་དག་ཐུགས་བདེན་ཞུ་རྒྱུ་ལ་ཡིན། ཤོར་ཤོར་ཤོར། འདི་ཞོ་རེད། འདི་སུའི་དངུལ་ལོར་མོ་རང་སྟོན་སོང་། འདི་ག་ལ་ན་ཧ་གོ་ཡོད་དེ། ཁ་ལག་ཆ་ཚང་མ་ཟ་ན། མོ་རང་དེ་དང་པོ་ཉིད་ལ་རྐུབ་ལ་གཉིད་ཤར་གྱི་ཡིན་ཟེར་ནས་བྱིན་དོ། ཨ་ནི་ཁ་ལུ་བས་ཡིན་ཟེར་དེ། འོང་གི་རེད། གོལ་མ་གོལ་མལ་ཁྲལ་རེད། གོལ་མལ་ཁྲལ་གོལ་མལ་དེ། གོལ་མལ་ཨེ་འདྲས་བྱིན་བྱིན་དོ་ཨེག་ཊིང་བྱིན་དོ། བྱིན་དོ། འདི་ནི་ཡིན་འདི་ཅིབ་སི་དང་ཨ་ལུ་ཅིབ་སི་དང་ཧུ་སི་གོ་རེད། ཞོག་ཁོག་ཅིབ་སི་ཡང་ཁ་ལག་ཆ་ཅིབ་སི་ཟེར་པའི་གོ་རེད་ནམ་རྒྱུན། ཨ་ནི་འདི་དེ། མེ་ལོན་མེ་ལོན་ཇུས། ཇུས། མེ་ཤ་མེ་ལོན་ཇུས་ཡོད། འདི་ཧ་གོ་བོ་ར་ད། ཀ་ཀ་རི་ད་ས་ལ་ད་ཀ་བོད་པ་དང་ཀ་ཀ་རི་ལ་ཁ་རི་ནུ་གོང་གེ་མེ་ཞུ་ཡ། འདི་ཁ་རེ། འོང་འདི། ཧ་ཤི་གོ། འོང་འདི་རེད། ཁྱོད་ཀ་ཀ་རི་ལ་ས་སུ་ཁ་རེ། ཨ་ནི་དེ། ཆེན་པོ་ཅན་གྱི། ཝ་ཊར་མེ་ལོན་ལ་ཁ་ལི་རེད་ཇོ་ལབ་ཆུ་ཁ་ལི་རེད། ཆུ་ངོ་མ། ཇོ་ལབ། ཆུ་ངར་ཆུ། ད་གི་གོ་མ་ལེགས་ད་མོ་དེ། ཨ་ཙི་ཧོབ་ཏབ་ཏུ་ལ་ལ་མ་ཆེན་པོ་ཅི་ཏུ་དེ་ཡ་ཁ། ཝ་ཊར་མེ་ལོན་ཡོད་ང་ཚོ། རྒྱ་གར་ཏར་བུ་ཇ་ལ་ར་བོད་པ་ཚོ་ནི་ཆུ་གི་ཁ་ཅིག་ཤིང་སྡོང་ཞིག་ལ་དགོས་སམ་ན་ཡང་རེད་རེད། སྐུ་མཁྱེན་ལྷན་རྒྱས་ཚོ་ཧ་གོ་ན་ཡང་ཆེན་ནང་ཕུལ་གནང་རོགས་གནང་ལས་ཡིན། དྲན་པ་ཅིག་གཞན་ཚོ་ཤིང་གི་ར་ཧོབ་ཏ་མེ་ལ་ར་ཉིན་ཉིན་དྲན་པ་ཅིག་དགོས་དེ་ཡང་ཚིག་ཁ་ཤས་ར་ཡོང་གི་ཡིན། འགོ་བཙུགས་ཡིན་ད་ལོ་ལྷན་རྒྱས་ཚོ། ཨ་ནི་ད་ལྟ་མོ་གི་མཆོད་པ་ཞིག་ཕུལ་ཡིན་ལྷ་བླ་མ་ལ་ར་བ་དང་པོ་ཉིད་ལ་གལ་ཆེ་ཤོས་དེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། འོ་ལགས་སོ་ཞལ་ལག་གནང་གོ། ཨ་ནི་ངའི་ཡུ་ཊུབ་ནང་མི་ཚང་མ་ལ་གལ་སྲིད་ཁྱོད་རང་ཚོ་ཡང་དུས་ཚོད་འདིར་ཞལ་ལག་མཆོད་འདོད་ན་ཁྱོད་ཚང་མ་ཚང་མ་ལ་བའི་ཞལ་ལག་མཉེས་པོ་ཐུགས་སྤྲོ་བྱས་ནས་གནང་གོ་ཞུ་ཡིན་ད་ལྷན་རྒྱས་ཚོ། ཁ་ལག་ཟ་འཇོག་སོ་ཡོད་ལོ་མངར་སྐྱུར་སྐྱུར་པིར་པུར། ད་ཚང་མ་ཚང་དེ་མངར་མོ་སྐྱུར་མོ་དང་པོ་དེ་ཇུས་དེ་ཇུས་བཏུང་ག་ཞིག་ར་ངའི་ཆུ་མངར་མོ་གོ། ཁ་ལག་ག་ཡི་གེ་འདི། དེ་ཞིམ་པོ། འདི་འོ་ཞིམ་པོ་ཐོང་མོ་འཛོམས་འདུག་ཡ་འོ་ནང་མི། ང་ད་དྲི་མ་ཞིམ་དྲན་ཡ་ཡ། ཁྱེད་ཚོ་ག་འདྲ་ལྟ་ད། མེ་ཤ་མེ་ལོན་ལ་ཤིང་སྡོང་འདུག་ཡ་འོང་འདི་གི་ཇུས་འདུག་ཡ། ཁོ་ནང་ལོགས་རྡོག་རྡོག་ཏིས་ཏིས་ཆུང་ཆུང་འདུག་ར་ཡ་ཞིམ་པོ་འདུག་ཁྱེད་རྣམ་པ་ཁྱེད་ཚོས་ཡང་བཏུང་མེད་རྒྱུ་ནི་ཊ་རའི་བྱེད་ད་ཐབས་ཤེས་བྱེད་ད་དཔེ་ཞིམ་པོ་འདུག་དེ། ཡ་ད་ཅིག་འགོ་བཙུགས་ཤིང་ད་ལོ་ལྷན་རྒྱས་ཚོ། ད་ཨེ་འདྲ་རེད་ཤག་ཆེན་ཕྱི་རྒྱལ་ཕྱི་རྒྱལ་སྐད་གྲགས་ཆེ་མདོག་བྱེད་ག་ཆེ་མ་རོ་ལྷན་རྒྱས་ཚོ་འོ་མེད་ཁོ་ར་མེད། སྐད་ཆུང་མ་བྱས་ན་ཡང་ཕ་ཡ་གུང་མར་མ་མོ་འདི། ཨ་ལས་ཝིས་པ་ཅེ་ལེན་ཇི་ཡོད་རེད། བརྙན་ཐུང་ཐག་རིང་པོ་ཡོད་རོ་ཡ། ཨ་ལས་ལས། འདི། སྐད་ཆུང་མ་བྱས་ན་སྐད་ཡང་སྙིང་རྗེ། སྐད་ཡག་པོ་གུང་མར་རོ་ལྷན་རྒྱས་ཚོ་འདི་ཤེས་ད་ངས་སྐད་ཆེན་པོ་རྒྱག་གོ། ཨོ་ཡ། ཧ་ང་ནི་ཟན་འདུག་ནས་རེ་ཞག་ལས་ད་ཕྱི་རྒྱལ་ཕྱི་རྒྱལ་སྐད་གྲགས་ཆེན་པོ་ཞིག་ར་ཞིག་རོ། ལྷན་རྒྱས་ཚོ་ནི་ཕྱི་རྒྱལ་ཕྱི་རྒྱལ་ལ་སྐད་གྲགས་ཆེན་པོ་ཞིག་དེ་གང་མི་འདུག་བྱས་ད་མི་སོ་སོ་ལ་རང་དབང་མི་འདུག་རོ་ཆོག་རེད། ནང་མི་ཆ་དུས་ཚོད་སྐྱིད་པོ་ཞིག་བསྡད་དགོས་བསམ་ན་ཡང་ག་བ་བསྡད་ལོང་ཡོད་དུས་ཚོད་མེད་བ། ཁ་ལག་ཞིམ་པོ་ཞིག་ཟ་དགོས་བསམ་ན་ཡང་འགྲོ་དགོས་རོ་ལས་ཀ་ལ། གཉིད་ཏོག་ཅིག་ཐལ་བ་ཁུག་དགོས་བསམ་ན་ཁུག་ལོང་མེད་བ། ཨེ་འདྲ་རེ་ཞག་ཅིག་ཕྱི་རྒྱལ་ཕྱི་རྒྱལ་སྐད་གྲགས་ཆེན་པོ་ད། ད་དངུལ་ལྟེ་བ་ཅིག་ཟེར་ར་གི་རེད་བསམ་ཏོག་ལ་ཡི་མི་ཚང་མ་སླེབས་བསྡད་དགོས་རོ། དངོས་གནས་སྐོར་ད་སུ་རང་ཡུལ་དེ་ནས་སྐྱིད་ཤོས་རེད་ད་ལྷན་རྒྱས་ཚོ། སི་པི་ད་ག་དྲ་སི་པི་མེད་ད་མེད་ཐབས་ང་ཚོ་ནང་ལ། འདི་རེད་ཅེ་ལྷན་རྒྱས་ཚོ་ད། ད་འགོ་ཚུགས་ལ་འོ་ནི། ཁོ་ནི་འདི་ལ་འདི་ འོ་ལགས་སོ། ད་མུག་བང་ལ་ནི་ལས་ད་ཕར་སི་ཊའིམ་ད་ང་ཚོ་མུག་བང་མ་རེད། ངས་ནི་མོག་མོག་མུག་བང་བྱེད་ཚར་དྲན་པ་ཅིག་ མུག་བང་འདི་རེད། ཅེ་ལེན་ཇི་ལ་མུག་བང་ལས་ཁོ་འདྲ་མ་ལས། མུག་བང་ལ་འདི་ཅེ་ལེན་ཇི་མ་རེད་ད་མ་མ། ཨ་ཙི་འདི་ཀུན་ད་ལས་འདི་ཀུན་ད་ད། ད་ཇོ། གོ་ཤུ་ལོག་ཡོད་ཉང་ལོས་རེད། ད་ཇོ་མ་ལ། ཅེ་ལེན་ཇི་ནི་མང་དོག་དོག་ཟས་ད་ཅེ་ལེན་ཇི་བྱས་པ་ཡ། ད་འདི་བདེ་བོ་མི་འདུག་ག་ནི། མུག་བང་ལ་ནི་སྐད་ཆ་བཤད་ཁ་ལག་ཟ་ད་འདི་ལ། ད་བདེ་བོ་ཅིག་མི་འདུག་འདི་འདྲ་ད། ཨ་འདྲ་རེད་ཅེ། ཨ་ནི་སྙིང་རྗེ་ང་ཚོ་སབ་སི་ཀ་རའི་བར་གྱི་ཁ་སང་སྔོན་མ་ནས་ཞུས་དེ་ར་འབུལ་དགོས། ང་ཚ་མི་འདུག་བཟོས་རོགས་གྱིས་བཟོས་རོགས་གྱིས་ལ་ནི། ཨ་ལ། ནང་མི་ཚང་མ་ཤ་ལ། དགོན་ད་ར་འདི་ལ། དུས་ཚོད་ཐུང་ངུ་མི་འདུག་ཨ། དུས་ཚོད་ཅིག་ད་རིང་ང་གཉིས་ཆ་ལ་ཅིག་བཟོས་བྱས་ཡིན་པ་ད། ཁ་ལག་ད་ཆ་ལ། ད་ནི་ང་ས་ད་གུང་སེང་རོ་ཨ་ནི། གོང་ཅིག་གི་ས་ད་གུང་སེང་ཆོས་ཅེ་མི་ནི་གི་ཚོ་ན་གི་ཚོ། མོ་ནི་སློབ་གྲྭ་འགྲོ་རོ་ཨ་ནི་བུ་ཚང་རོ་ང་ར་གཅིག་པུ་ནང་རོ་ཨ། ཉི་མ་ཕྱེད་ཀ་ནི་དོ་ཨ་ཉལ་ས་ནང་འཛུལ་གི་འདུག་ཉལ་ནི་ཀུན་སྤྱོད་ད་སོ་སོ་གཅིག་པུ་ཅིག་རོ་ཨ། ཨ་ནི་མོ་སྒུག་དེ་མོ་ཆུ་ཚོད་4་པ་ཡོད་ཙམ་ལ་ལིང་མ་ར་ནང་ལ། ཚར་ཏེ་ཁ་ལག་ཚར་ཉི་མ་གཅིག་གུང་སེང་རྫོགས་ཚར་བཞག་ཞེས། འོང་དེ། འདི་རེད་བཞག་ཞིག་འདུག་ང་མ་རེད་ཁ་ལག་ཟ་མི་འདུག་ཞུ་ནི་ཟེར། ཞེས་རེད་ཞོགས་ཀས་ཉིན་གུང་ད་བུ་མཉམ་དུ་འདུག་ཁོ་ཞིག་དེ། མོ་སྒུག་དེ་ཡོང་ང་ཁ་ལག་ཟ་མི་ཡང་། ཡང་དེ་ལེན་གི་དེ་ཡང་ནི་བརྩེ་བ་ཨེ་འདུག་མ་སེམས་མ་ལོ། ཡ་ཁ་ལག་མོ་ཞེས་སྒུག་རག་དེ། འོང་དེ་ཡིན་ད་ལོ། ཡང་ཁྱོད་བསམ་རྒྱུ་མི་བྱེད། ཁྱོ་ག་དེ་སོ་སོ་བཟའ་ཟླ་ལ་བརྩེ་བ་ཆེ་ལ་སུ་ཞོགས་ཀས་ཆུ་ཚོད་ཉིན་གུང་ཆུ་ཚོད་4་པ་ནི་ཁ་ལག་མ་ཟ་ནི་མོ་སྒུག་དེ་སྙིང་རྗེ་བརྩེ་བ་ལ་ཨེ་ནས་མར་ད་ལོ། མོ་ཁ་ལག་བཟོས་གོ་ར་ང་ཁ་ལག་བཟོས་ཀྱི་མེད་ཨང་དུ་སྒུག་དེ་ཡོད། ཁོ་ཚོས་ཤེས་ད་ལོ། ཁ་ལག་བཟོས་ཡོད་དུ་བཟོས་ཤེས་ཀྱི་ཡོད་ར་ཡ། ངས་ཁ་ལག་ཡང་ཞིམ་པོ་ཅན་སྤུ་འདུག་གི་སྐམ་ལེན་ག་དུ་ད། པཱ་ལགས་ཁ་ལག་ག་རེ་ལས་ར། ད་ལས་ནི་ཤ་སྤྲད་ཀྱི་འདུག་ལས་ར་ཡ། སབ་ཇི་ནས་ང་ཡང་ཊོ་མ་ཊོ་ཅིག་སྤྲད་ཀྱི་འདུག་རྙོག་དྲ་ཟ་གི་མ་རེད་དོ། འོན་ཏེ་མོ་ཁ་ལག་གོམས་དུས་ར་ཆུང་ཆུང་ནས་མོ་བཟོས་དུས་ར། ཁོ་ཚོ་ཁ་མོ་བ་ཟོ་གོམས་དུས་ར། མོ་རང་ཁོ་རེ་མོ་རང་བཟོ་དེ། མོ་རང་བཟོ་དེ་ཆུང་དྲགས་ཡིན་ཙང་ར་འཇེ་མོ་རང་ཁོ་ཡ་ལས་དེ། ངའི་སྤེ་ཤ་ལིསི་ཊི་ངའི་ཁ་ན་ང་རྒྱ་མི་སང་ལ་ཅི་ད་ཨ་ལུ་སི་སི་ཞུ་ཁྱུ་ཞུ་ཡ་ཁོ་ཚོ་ཞུ་ས་ཚ་ཨ་ལུ་སི་སི་ར་ཚར་མང་པོ་ས་ཚ་ཨ་ལུ་སི་སི། ཁོ་ཚོ་ལས་ནི་ཅི་ནི་ཨ་ལུ་སི་སི་བཟོས་འོ་ལ་དེ་ནི་ད་ལྟ་བར་དུ་དུས་ཚོད་ར་མ་ཐུབ་བཟོས་ཡི། ད་དེང་སང་ཁོ་ཚོ་ལས་ཨ་ལུ་སི་སི་དཔེ་ཞིམ་པོ་བྱུང་ས་སོང་ལས་ར་ཡིན་རྒྱུ་ཟས་ཆུང་ར་ཡ་མ། ཨ་ལུ་སི་སི་ལ་སི་ར་ཡ་ལ་སི་ང་ར་སི་མ་ནང་རྒྱ་གར་ལོ་འདྲ་འདི་དུས་ཟས་ར་ཁོ་ཚོ་ར། ཁོ་ཚོ་ར་མ་སི་ད་ང་ར་སི་མ་འདྲ་ཟས་ར། ཞེ་རེ་ཤི། ཨ་འདྲ་རེ་ཞག་ལས་ལེན་ཅང་ང་ར་ཅང་མ་ལུ་སི་སི་ཟོས་དང་ཙུ་མ་འདྲ་ཤི་ཤེས་ས། ཁོ་ཟོས་དེ་ལས་མི་དེང་སང་། དེ་གས་མ་ལུ་སི་སི་འགྲོ། ཟ་ལ་སི་ཡོད་ག་རེ་སི་ཡོད་ན་ཧ་མ་ཟ་ལ་སི་སི། རྒྱ་མི་ཡང་ཨ་ལུ་ཞིག་འདུག་ཨ་ལུ་སི་སི་རྒྱ་དཀར་ཆ་རོ་རྒྱ་མི། ཚོད་ལ་མ་ཚོད་ལ་ཚུགས་ད་ཁོང་ཨ་ནི་སྤུ་གུ་ནི་དགའ་བོ་བྱེད་མི་འདུག་ཁོང་ཚོ། ང་ཚོ་དེ་ཁ་ལ་པོ་རོ་ཚོད་སྐྱོ་རང་ཁོམ་དེ་རོ་རྒྱ་མི་ཡང་ཚོད་ལ་མ་ཚོད་ལ་ཟེར་གི་འདུག་ཡ། ཁ་ཚེམ་འདུག་ང་ནི་རེད་དེ་འདུག་ཁོང་ནི་ཡག་པོ་འདུག་ལེ། བྱས་ཙང་། ད་ཡང་འདྲ་རེད་འདུག་ལེ་ངེད་ཚོ་མུག་པང་། ཁོ་རང་ལན་འདྲ་རེད་རེད་ད། ང་ཚོ་མུག་པང་ཡང་འདྲ་རེད་ཞེ་ད་ལེ་ངེད་ཚོ་ད། ང་འདི་ཞིག་བྱས། ཞེ་ཟླ་བ་ད་གནམ་གྲུ་ཁོང་ཚང་མ་ལན་ཅིག་གྲོགས་ཆེན་པོ་རེད་བརྗོད་རང་ཡང་། ཁོང་ཚོ་ནི་མི་འདུག་ད། ད་ཞེ་མ་ལེ་ན་ཡ་ཞིམ་ཚོ་ཤ་རིགས་ཤི་ས་དོ། ད་ལ་ནི་མུག་པང་ཧ་གོ་ཡ་ད་ང་ཚོ་ཆུ་ཚོད་3་ཆ་ཐོག་མུག་པང་། མུག་པང་ལ་ཁ་ལག་ད་ལོས་ཟ་བ་ར། ཁོང་ན་ད་ལི་ལ་ཐ་ལི་གསུམ་ཅིག་བར་ཟ་བ་ཡ། མཉམ་པ་རེད་ཅེ། ད་འདི་ཟ་མེད། ཏའོ། ཁ་ཚ་ཚ། འདི་སུ་ཡང་མང་པོ་ཞིག་འདུག་ཡ། སུ་ལ་མི་ཞིག་འགྲོ་ཞིག་ཁ་ཚ་བོ་ད་འདི་ཞེ་དྲག་མི་འདུག་ར་ཡིན་ན་ད་སུ་ཡང་གི་བྲོ་བ་ཞིག་བ་འོ་འདི་ལི་ཁ་འདུག་ཡ། འོ་ནི་འོ་ཟ་ཡོད་མཚམས་མཚམས་འདུག་ཞིམ་པོ་རེད་དེ། གཞན་རྒྱ་གར་དུ་སུ་ཡང་ལྗང་གུ་ཅིག་ར་མི་འདུག་ཞིམ་པོ་ཁ་ཚ་བོ་འགྲོ་ཡོད་ར། ཁྱོད་ནི་རང་ར་ཡིན་འདུག་དཔེ་ཞིམ་པོ། འདི་ཞུས་ཙི་ད་དངོས་གནས་དཔེ་མི་སྲིད་ཞིམ་པོ་འདུག་ཁ་ལག་ཟ། འདི་དེ་མོ་ད་ཉ་དེ་ནི་ཡང་སང་ལས་ཀ་ལོ་ལ། འདི་རེད་ཤག་ཡང་། ཁྱོད་དོ་ནི། གང་ད་ཅུ། ང་ཁྱོད་ཁྱོད། ང་མགྱོགས་པོ་རང་ཡུལ་ལོ་ར་ནི་ཁྱིམ་ས་རུ་ནི། ངས་ཁྱོད། སོ་སོ་རང་ཡུལ་དུ་ག་དུས་ལོག་ར་ཡིན་ན་བསམ་སྟེ་ཚ་ལོས་མ་ཡང་། ཉ། ད་སེམས་བོང་བུ་ཟ་བཅུག་རོགས་ལེན་གི། གོར་མ་ཟ་ཡིན་སྐོར། གོར་མ་ཟ་བཅུག་ཉ། འདི་ག་ཚོད་དུ་ཡིན། ཁོ་ཚོ་མི་འདའ། ཧ་ཅང་ ཞོ་ཞོ་ཡིན་ཚོ་དེ་ང་ཅག་ཧ་དེ་ཞིམ་པོ་ཞིམ་པོ་ཞོ་དེ་ཞིམ་པོ། ཞོ་ར་ཚ་དེ་སྐུ་ར་ཡིན་ཞིམ་པོ་ཡོད། སུན་ཡན་གྱི་བྲོ་བ་འགྲོ་ཞིག་འདུག་ར་འདི་ལ་ཁ་ཚ་བོ་མི་འདུག་བོང་བུ་འདི་ལ། གཞན་པ་འདི་ལུང་པ་སུན་ཡན་ཁ་ཚ་བོ་ཅི་མི་བྱུང་། ཨིན་ཇི་འདི་ཁོ་རང་ང་ཚོ་ཊོ་མ་ཊོ་ཀེ་ཆབ་འདི་ཡོད་ཡ། ཏིས་ཁ་ཚ་བོ་རྫི་མ་ཡེ་ཅི་རོ་དེ་འོན་ས་ནི་སྔུན་ནང་རུ་ཐོན་འགྲོ་དོ་ཁོ་ཚོ་སུན་ཡན་འགྲོ་ས་མི་འདུག་ཁ་ལ། ང་ཚོ་ཆུང་ཆུང་སུན་ཡན་ཁོམ་དེ་ར་ཁ་ལ། མི་འདི་ཡ། ཞིམ་པོ་ཆེ་མ་ཞིག་ཁ་ལ། འདི་རེད་ཟིན་གི་ད། ཅ་ལེན་ཇི་མ་བྱས་ནས་ང་ཐོབ་རེ་ཞིག་ར་ཧོ། ཅ་དེ་ང་འདི་ལ་ཟ། ང་འདི་དང་། ཁ་ལག་ཅ་ལེན་ད་ང་ཤོར་ཡིན་པར་ཉེ་མ་ནས་ཞུ་ཞུ་བ་ཡིན་པ། ང་ཁ་ལག་ལྷོད་ལྷོད་ཟ་གི་མིན་ནི། སོ་རྒྱབ། ཞིམ་པོ་ཞིམ་ད། ཁོང་ཚོ་ཟ་གི་མ་རེད། སོ་ཞེ་དྲག་རྒྱབ་མ་ཁོང་ཚོ། ཉུ་གུ་དང་ཉུ་གུ་དང་ད། ད་ཁོང་ཚོ་གཅིག་པ་སོ་ཞེ་དྲག་རྒྱབ་མ། ང་དང་ངའི་བུ་མོ་གཉིས་འདྲ་བོར་ཁ་ལག་ཟ་ཡོད་དགོས་རེད། ལྷོད་ལྷོད་ཟ་དེ་ངས་ཞོག་འོང་དེ་ནས། ང་ནི་ཉི་མ་ནི་སོ་ཡོད་རྒྱབ། ཁ་ལག་ཅིག་ཅིབ་སི་བཏུ་ཡོད་དེ་རྐྱང་ལ་ཡོད་ཤོར་ད། ཨིན་འདྲ་ཟེར། རྒྱ་གར་ནས་ཚ་ཚ་བ་ར། ག་འདྲ་རེད་འདྲ་ར། ཨིན་འདྲ་ཟེར་ཨིན་འདྲ་ཟེར། ཨིན་འདྲ་མ་ཤི་ད་ཁ་ཁོམ་རྒྱ་ཞིག་ཁ་ལག་གི་བི་རི་ཡ་ནི་བྱེད། འབྲས་དང་ད་ལི་བྱེད། རྒྱ་གར་གྱི་ཁ་ལག་ནི་དེ་ཚོ། འདི་ཞེ་མེད་རྒྱ་ཡ་མི་འདི་ཡ་ག་ཚོད་ཟ་ནས་ཟ་ཡང་འཁྲུག་ཐུབ། ཚེ་གི་ནི་ངའི་སྣབས་དུ་ཚོད་མ་ང་ཞིམ་པོ་ཞུ་ད། ག་ཚོད་ཟ་ནས་འདོད་པ་གང་ཡང་མི་འདུག་དཔེ་མི་སྲིད། མོ་རང་ཐུག་པ་ག་ཚོད་ཟ་ནས་འདོད་པ་གང་ཡང་མེད། ཐེན་ཐུག་བག་ཐུག་འབྲས་ཐུག་སྐྱུར་ཐུག་ག་རེ་སྤྲད་ད་གྱོན་ན་གང་ཡང་གང་ཡང་ནས་མོ་གྱོར་མིག་བཏང་ཤེས་གྱོན། ཐུག་པ་སྨྱོ་སྐྱོར་རེད་ཅེས་ལེན་གི་འདུག་ཐུག་པ་ད་ཞིམ་དུ་ཞིམ། ཐུག་པ་དགུང་ཁ་བཏུང་ཡ་རེ་རེ་ཞིམ་པོ་རེད། དབྱར་ཁ་ཆར་པ་ཚོ་དེ་ཡང་ཞིག་བཏུང་འདུག་དབྱར་ཁ་ཡང་ཚ་ཚ་བོ་ལ་ཐུག་པ་དེ་ཡང་དྲོད་མང་གཅིག་ལ་གཟུགས་པོ་ལ། དགུང་ཁ་ཆར་པ་རྒྱག་ཆེ་གནམ་གཤིས་ཤིག་སྟོན་གི་ད་ཆུ་ཐུག་པ་བཏུང་རེ་ཞིམ། ཞུ་བྱ་འགྲོ་ན་ཕྱི་ལོ་ཆར་པ་སྐད་འགྲོ་གུ་ཡ་ཆར། འབྲུག་སྐད་ཏིས་ཅུན་ཅུན་གུ་ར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 ུ་ཡོད་འགྲོ་གི་ད། ང་གནམ་ནས་འབྲུག་སྐད་དང་འོག་ནས་འབྲུག་སྐད་པུ་ར་རྒྱག་འདི་འདི་འོག་ནས་འབྲུག་སྐད་རྒྱག་ར་བི་རི་རི་འགྲོ་ར་གུ་ཅུ། གཉིས་བཅུ་ཞུ་ཐུག་དན་ཅི་ན། ད་འདི་ནས་ད་གང་འབྲུག་སྐད་མོ་ཐོག་ཕམ་ནས་ཧ་གོ་ས་མ་རེད། དངོས་གནས་རེད་ཤི་ན་ཚ། ད། ང་གནམ་ལ་སྐར་མ་མཐོང་ཡ་མི་འདུག་ང་གནམ་སྐར་མ་མཐོང་མི་འདུག་ཟླ་ག་མཐོང་མི་འདུག་དཀོན་མཆོག་ཟླ་ག་ད་རྫུན་མ་རེད་སྟོན་གི་མཚམས་མཚམས་འགྲོ། ཚེས་པ་15་འགྲོ་འདྲ་ད་སྟོན་གི་མི་འདུག་བྱས་ཙང་བྱས་ཙང་ཧ་གོ་མི་འདུག་ག་དུས་ག་དུས་འགྲོ་ཡང་ཧ་གོ་རུང་འདུག་རྒྱ་གར་འགྲོ་ན་ཨེ་ཏི་སི་ཡང་། འོན་ཏེ་སྐྱུག་ཡ་བྱས་ཙང་བྱས་ཙང་ཧ་གོ། སོ་སོ་ནི་དགོན་པ་གནམ་ལ་ཁྲིད། རྟག་ཏུ་སྐར་མ་ཁྲ་ཐིང་ངེ་ཡོད་ར་ཡ། སྐར་མ་ཨེ་འདྲ་ལོ་ཐུ་མ་སོབ་ཏུ་རུ་བཞུ་ཡ་སྐར་མ་དུས། སྐར་མ་པ་སངས་ལས་འགྲོ་མི་འདུག་ཐོང་། འདི་སྐར་མ་པ་སངས་སྐར་མ་ང་སྐར་ང་། སྐར་མ་ཨེ་འདྲ་རོ་རྐྱང་སྟེ་ནག་པོ་རོ་ད་ཁ་ཅིག་ར། འདི་སྐར་མ་པར་ཞེ་མ་ཉན་ཉན་སོབ་ད་འདྲ་རོ་རྐྱང་། ཐོང་འདུག་སྐར་མ་པགས་རིས་རེད་བ་ད་ཁོ་ཚོ་ན། སྐར་མ་གདོང་རིས་རེད་བ་ད་འདི་རྐྱང་ཉར་དེ་ལ་ནི་ཞེ་ན་ཚོང་འདུག་ཡ་ཞེ་ན། ཁོ་གོང་དུ་གོང་དུ་ལེ་བ་རང་མཐོང་གི་འདི་ཚོ་པ་མཐོང་གི་ཟེར་སྐར་མ་གདོང་རིས། པགས་རིས་འདི་ཚོ་པ་མཐོང་གི་ཟེར། ངོ་ད་བ་ཚང་མང་རེད་སྐར་མ་ཞེ་ན་ཚོང་རེད། དེ་རང་ཆ་ཆུང་མ་ད་ཆ་ཆུང་ད་ག་ཡོད་ས་ཆུ་ཞིག་འོ་ཡིན་ཀྱང་ཀྱང་། ནག་པོ་འགྲོ་དེ། བ་ནག་པོ་ལོག་ལོག་ཤི་ཆུ་ཀྱི་ཉན་ནང་ན། ཀྲོ་ཤི་པན་ཆེ་ནི་ཨོ་ཁེ་ཡོད་ཨེ་ཁེ་ཡོད་ཨ་རན་ཆེ་ཉན་ཉན་ཉན་རེད། འདི་ཡིན་འདི་ཡིན་མ་རེད་ནི་རེད། སྙིང་རྗེ། འདི། ཁ་ལེ་འདྲ་ཅིག་ཀུན་སྤྱོད། པུ་ར་རྒྱ་གར་ཕེར་ལ་པུ་ར་ཀམ་ནི་ཕློབ་བཏང་ཡོང་དུས་རེད་ད་དུས་ཚང་མ། ནི་གོ་ལ། མང་གི་ཧང་གོ། ཀ་ལེ་ཤོ་རེ་ཡ། ཁྱེད་རྒྱ་ནས་སྐད་ཤུགས་ཆེ་ཡ་ཅིག་ཀུན་སྤྱོད་ཨམ་ཆུ་ད་རེད་འདི་རེད་འདུག་མ་ཤིན་རྒྱ་གར་ཕེར་ལ་བི་འགྲོ་དུ་དེ་བི་ཇོ་མིན་ན། དགོན་ད་ལེ། སུ་པར་ཞིག་ཨུ་པར་ཞིག་ད། གོ་སྟོབས་དང་དྲན་པ་སུས་ཟེར། ཡང་གཅིག་བཏུང་བ་བྱུང་མ་རེད་ར་ལེན་གི་ཏོ། ལེ་ཞིམ་པོ། ཁ་ཚ་བོ་གི་ལ་ལྐོག་ཐུང་རེ་འདུག་ག་འདུག་ཁོག་པ་མང་ཚེ། ཁ་ཚ་བོ་ལ་འདི་བཏུང་ན་ཡག་པོ་ད་འདི་ཚོ་འདི་ཚོ་འདི་ཚོ་བཏུང་ན་ཡག་ཁ་ཚ་བོ། ད་ང་ཁ་ལག་ཟ་ཚར་འགྲོ་འདུག་ལེན་གི་ཏོ། ད་ཁོ་གུར་གི་རེད་ལི་ང་ཟ། ད་ང་ནི་དེ་གུ་ནོ་ལྷོད་ལྷོད་ཆེན་ཟ་ན་མ་ཞིམ་འདུག་ཡ། ཁ་ལག་མགྱོགས་པོ་མགྱོགས་ཟ་ན་བྲོ་བ་ཅི་མི་འདུག་ང་ད་སོང་། ཝའོ། སུའི་ཁ་ཚ་བོ་ཞིམ་པོ་བྱས་ན་སུའི་མ་འདུག་འདི་མིན་སུའི་སྔོན་ལ་ཁ་ཚ་བོ་ཞིམ་པོ་ཡོད་ན། འདི་ལུག་པ་ཞིམ་པ་ཡོད་ཁ་ཚ་བོ་ངེས་པར་ཟ་གི་རེད་བསམ། གཞན་པ་ཁ་བོ་ཞིག་དགོས་ཡ་མི་འདུག་ཁ་ལག་ལྡོག་ནས་ནས་བག་ལེབ་ནང་ནས་ཟ་ཡ་ནས་འགྲིག་ས། མེན་ང་ཚོ་སུའི་ཡག་པོ་ཞིག་ནས་ར་ཁ་ལག་ཡོད་འགྲོ་ཡ་རེད། སུའི་གོམ་དེ་ར་ཁ་ལག་ཨེ་འདྲ་འགྲོ་རེད་ཤེས་ད། ཨེ་འདྲ་འགྲོ་ད། མུག་པང་ཁྱེད་ར་ཆེན་པོ་དེ། སུ་ཤ་ནས་དང་མ་ཁོང་ཚོ་དང་ཉུང་ཉུང་པ་རེད་ཟེར། རེད་ད། ཁྱེད་ཧུ་དེ་ནས་ཚོ་ཧུ་ཡིན་མ་རེད་ཕལ་ཆེར་དེ་ཐག་རིང་པོ་དང་ད། གཞན་པ་ད་མུག་པང་ཆེན་ད་ཅོར་ཨ་ཞིག་ཏུ་ཨ་ཡ། ཁོང་ཚོ་མ་ཚོ་ཡོད་ཁྲིད་གླིང་དང་ཀེམ་ར། ང་ཚོ་ཡོད་ཁྲིད་ད་ལེན་ནས་ཆོས་མི་དེ་ཡོད་ཁྲིད། གཞན་པ་ཁ་ཞིག་ཏུ་ར། འདི་ག་ལ་མའིག་ལོ་ཞག་ད་ཁོང་ཚོ་ཡོད། སྐད་ཆེན་པོས་ཁོ་ཚོ་ཚོར་ཨ་ཚོར། ང་ཚོ་འདི་བོར་མ་ར་ཡ། ང་ཚོ་ནི་པུ་ར་ནེ་ཅུ་རལ་རང་ཡིན་པ་ཁ་བོ་ཆེ། ཡིན་ནའི་དམིགས་བསལ་ཅང་མེད། ང་ཚོ་འདི་བེད་ཁོ་ར་འདི་གང་བཟོ་གོ་མ་རེད། འདི་གང་བཟོ་ཡོད་འདི་ཚོ་ཡག་པོ་རེད། འདི་ཚོ་ཆུ་ཡག་པོ་རེད། རེད་ར། མུག་པང་རང་ ང་ཚོ་བེད་མུག་པང་མ་རེད། ཁ་ལག་རང་མུག་པང་རང་ག་འགྲོ་དེ་ནས་ནི་ཡང་ང་ཡི་ཁོ་ཉོ་ནས་ཡག་པོ་ལ། ཡག་པོ་འདུག་ཞིམ་མདོག་རེད་ཟེར་ད། ས་ཚོ་སྐད་དུ་ཞིམ་ཉོ་ཁུག་ཏུ་ཙོ་རབ་ཏུ་ལ་ར། ས་ཡིན་ས་ནམ་འགྲོ། ཙ་ར་ལ་རབ་ཏུ། ཤེ་ཁ་ནི་པུ་ར་ཨེ་འགྲོ་རེད། བུ་འགྲོ་རེད་ཤི་ར་བུ་ཟེར་གི་འདུག་ར་བུ་འགྲོ། ང་ཚོ་ཁ་ལ་ག་ཅེ་འགྲོ་ཟེར། ཝའོ་ལ་བཞག་ཅིང་ན་མོང་ས་ས་ང་འདི་ད་ནི་ཟ་རྒྱུ་ཡིན། པུར་ཙང་ཐ་ཆུ་ས་ཡིན་ལས་མ། ཞིམ་པོ་ཡོད་བྱུང་སོང་མ་འདི་མ། ཨ་རེ་རེ་ཅག་ལེན་གི་འདུག་ད་ང་འདི་ཟ་འདོད་མ་ཤི་ད། ཟ་ཟ་ཡ་མ་རིན་པ་ད། ང་ཟ་འདོད་མ་ཤི་ང་འདི་ཇུས་ ཁོ་ཟ་ཡ་མེད་ད་ས་ང་སི་པི་ད་ཡ་འདི་བྱས་ཆུ། ཡོད་ཞིམ་པོ། ཡོད་ཞིམ་པོ་ཡ་ཡོད་ཞིམ་པོ། མོ་སུམ་དྲི་མ་ནི་འདི་ཞིམ་པོ་འདི་ར། མེ་ཤ་མེ་ལོ་ཡ་སོ་སོ་དགའ་མ་ཡོད་ར་སྙིང་རྗེ། མི་ཁ་ཤས་དེ་ཤིང་ཏོག་དྲི་མ་དེ་ཡོད་དགའ་ཡི་དོ། ང་ཡོད་ཞིམ་པོ་དྲི་ཤིང་ཏོག་དེ་ཤིང་ཏོག་པར་ཕིམ་ཡིན་ན་ཞིམ་དེ། ཡིན་ན་ཨེ་འདྲའི་པར་ཕིམ་དེ་ད་མི་འདུག་གོ་ཆི། ང་ཡང་ཤིང་ཏོག་འདི་གྲོ་པ་ཚ་ཤིང་ཏོག་ཡ་འོ་འདི་ཇེག་ཕུ་རུ་ཊི་འོ་འདི་དྲི་མ་ཡོད་ཞིམ་པོ་འདུག་ཟ་ནས་ཞིམ་པོ་འདུག་འདི་ད་ཞིམ་པོ་ཡོད། ཟ་ནས་བེ་ཡོད་ཞིམ་པོ། མའི་གོ་གྲོ་ཚ། འདི་ག་ལ་ནི་ཡ། ཤིང་ཏོག་དེ་ཁོ་ར་ཟ་རྒྱུའི་བྲོ་བ་གཅིག་པ་གཅིག་སྲིད་འདུག་འདི། གཞན་པ་ཇུས་དུས་དང་ཤིང་ཏོག་ཅིག་འགྲོ་ཡ་ཤིང་ཏོག་དེ་བྲོ་བ་མི་འདུག་ཞེ་དྲག་འདི་ཤིང་ཏོག་ཁོ་ར་ང་ཚོ་ཟ་རྒྱུའི་བྲོ་བ་གཅིག་པ་གཅིག་སྲིད་འདུག་ཇུས་ནང་ལ་ཡི་འདུག་ཨ་མོ། དགོན་ད་ལོ། ཨོ་དེ། ག་ལ་གང་འཚམ་རྒྱག་ཡིན་ན་འོར་ད་ད་དེ་འདུག་འགོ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 ག་ས་དོ་ཡ་མི་དེ་ད་ང་འདི་ཇུས་དུ་མ་ས་དུ་མ་མ་ཀྱང་། མི་ཀེམ་ར་སེ་ཚེ་རང་མ་ན་ས་ཡི་ལོ་ལེ་ཡོད་སེམས་ཁྲལ་མ་བྱེད་ན་ད་ཡང་འདི་ན་ད་ཨོཕ་ལེ་ར་ཀཊ་ལེ་ར་དེ་ཏོང་པོ་ཏང་ཞིག་ལམ་ཚོ་ཀྱི་རང་། ཁོ་ཚོ་བསམ་ན་ཞ་ཡོད་ར་འོ་དུ་པུ་ར་ང་ཟེར་ཡོད་ར་ཡ། ཁ་ལ་ནི་ཁ་ལ་ཁྲོ་ལ་ཡོད་འགྲོ་སྡིག་པ་ཁྱི་ནི་དེ་ས་མི་འདུག་ན་ཞི་མི་ནི་མི་འདུག་བུ་ཆུ་ནི་མི་འདུག་ཨ་ནི་སོ་སོ་མ་ས་རང་ས་ར་མ་ར། ཨ་སོ་སོ་གྲོགས་པོ་དེ་སྟོང་པ་དེ་ར་ཁོ་ཚོ་ཟ་ན་ཡག་ཤོས། ཁ་ལ་དེ་ཁྲོ་ལ་འགྲོ་མ་རེད་དེ་ད་ཨ་མ་མང་ཆེ་བྱེད་ཡོད་པར་ང་ཧ་གོ་ཡོད་མ་རེད། ཨོ་ཟ་ལེང་ཟ། དེ་ཕུ་ར་ཨ་མ་འདི་ཚང་མ་ཡི་འདི་རེད་ལས་བྱམས་དང་སྙིང་རྗེ་བརྩེ་བས། ར་ནི། ར་ཁ་ལ་ཁྲོ་ལ་བཏང་ངོ་མ་ར་འདི་ནང་ལ་པུ་ར་བྱམས་དང་བརྩེ་བའི་སྙིང་རྗེ་པུ་ར་ཡོད་ད་ཚུད་འདི་ཚང་མ། ཁ་ལ་ཁྲོ་ལ་ག་ཚོད་སྡིག་པ་མི་ཡ་ཤི་ཁ་ལ་ར་འོ་མ་ར་ང་ཚོ་འོ་འདི་ལ་སྐྱེ་གང་འགྲོ་མ་ཐུབ། སོ་སོ་སོ་ལ་ཤེར། ཨ་ནི་ང་ར། ཏ་རི་བུ་ཚ། ད་དེ་ཆུ་མངར་མོ་ཡིན་ཅིག་ཟ་གི་ཡིན་ཟ་མོ་དེ། བྱམས་དང་བརྩེ་སྙིང་རྗེ་ཡང་ཟ་ཡ་རེ་གོ་ནི་དེ། ཨ་འདི་དེ་འདྲ་འདྲ་ཞིམ་ནས་ད་ར། ཞིམ་ཚོར་ཏུ། ད་ཟ་ང་ཟ་ང་ནི་ཡ་ཟ་དགའ་རྒྱུ་རེད་ནི་ད་ཟ་མ་ར་ནི་ལྷག་རྒྱུ་འདི་རེད། ཡང་མོ་དོ། ཏོག་ཏོག་དོ། དེ་བསམ་རྒྱུ་རེད་མོ་ཡང་། རྒྱགས་པ་ཡོད་ཟ་གོ་རེད་ན་མར་ད། ཁ་ལག་ཉུང་ཉུང་ཟ་ཡོད་མོ་ཞེ་ཟ་མར་ད། ཙག་ག་ཙིག་ཡོད་ཟེར་ཙག་ག་ཙིག་དོ། ཅིབ་སི་འདྲ་བོ་ད་ཅིག་ཡོད་ར་ཙག་ག་ཙིག་ཟ་དགའ་ཡོད་མོ་ཁ་ལག་ལྷག་ཡིན་ཟ་ད་ཟ་ཡིན་མེད་ལ་ཉི་མ་ད་ཡོད་ཟ་ཡོད་ར་ད་ད་ཟ་ཡིན་མེད། ཙག་ག་ཙིག་ཟ་ཞུ་ཟེར་འདི་ག་རྒྱུ་མོ་དགའ་བོ་ར། ང་ཧ་གོ་ཡོད། རྒྱུ་མོ་རེ་རེ་ཤོད་ལ་ཀི་ལོ་5་5་འཕར། ད་ད་ཆ་ད་འབྲིའུ་ཐོན་ད། ང་ཡང་སེམས་ཁྲལ་རྒྱུ་རིང་པོ་བྱེད་དེ་དགོས་མེད་སེམས་ཁྲལ་བྱེད་ལམ་སང་ཡོད་རྒྱུ་ཡོད་རེད་ཡ། འདི་རེད་འོ་ན་རེད། སྐམ་པོ་ཟོས་ནས་ཐབས་ཤེས་ཡོང་ནི་ཡོད། རེད་ཡོད་རེད་ཐབས་ཤེས་ཡོང་ནི་ཡོད་ད། ལམ་སང་རྒྱས་འགྲོ། རྒྱས་ན་ལྡོག་རྒྱུ་ར་ཡ་འོང་ནི་ཡོད། སྡུག་བསྔལ་ཚང་མ་ཁྱེར་དགོས་ར་འཛམ་གླིང་གང་ས་ག་ཅིག་འོང་ནི་བ་ར། སྡུག་བསྔལ་མེད་སུ་ཞིག་མེད་ར། ཚང་མ་སྡུག་བསྔལ་ནས་ཐུབ་རྒྱུ་ཀྱང་། འོང་ཅི་ང་ར་ནི། བྱས་ཙང་མེད། ཨ་ནི་ཡ། སོ་སོ་སེམས་པ་སྐྱིད་པོ་དེ་ནི་ཡག་ཤོས་མ་རེད། སེམས་པ་སྐྱིད་པོ་དེ་ཡ་ལ། ར། སེམས་པ་སོ་སོ་སེམས་པ་སྐྱིད་པོ་དེ་ན་གདོང་པ་ནི་སོ་སོ་གློ་ཆེ་རེད་ལེ། ཨན་ཌར་སན་སི་ཀི་རིན་འགྲོ་དང་ཕོན་ཌེ་ཤན་འགྲོ་བྱུག་ཐུབ་མ་རེད་ལ་ད། དེ་རེད་དེ་འོ་ན་གཙོ་བོ་སེམས་པ་དང་སེམས་པ་འོ་ན་རང་སེམས་སྐྱིད་ན་ལུས་སེམས་བདེ་ལས་དོ། འོ་ན་ཧོར་དེ་ག་བདེན་པར་དང་འོ་ན་དེ། ང་དེ་རིང་བསམ་པ་ནི་ར་དཀའ་ངལ། ཨ་ཅོ་སེམས་པ་དཀའ་ངལ་འཛམ་གླིང་གང་ས་ག་ཅིག་དཀའ་ངལ་ཁྱེར་རོགས་བྱེད། དང་པོ་ཅོ་པ་སངས་བུ་དེ་ག་རི་ཉོས་ཤག་འགྲོ་ད། ཁ་ཚིན་ཅོ་ལྷ་གི་བུ་མོ་ཕྱི་རྒྱལ་འགྲོ་སྡུག་ཤོས་འོང་དེ་འདུག་མི་པུ་ར་ཨ་ར་ཆུ་འགྲོ་ད་དེ་ནས་ཕྱི་རོགས་ཤོང་། སྡུག་ཤོས་འོང་དེ་ཕྲག་དོག་ལ་ཞིག་འོང་དེ་ལ་སྡུག་ག་ཡོད་མ་རེད་ཁྱོད་ཚོ་ལམ་སང་གིར་ཁྱོད་རང་ ཅོ་རྡོ་རྗེ་གི་ཁང་པ་ཐོག་ས་500་ཤག་འགྲོ་ད་དེ་ཚོ་པུ་ར་སེམས་ཁྲལ་ཁྱི་གང་ཡིན་ཁ་ཆུག་མ་རེད་ར། སོ་སོ་ས་ཡོད་ཡོད་ཞིམ་པོ་ཞིམ་དེ། ཡོད་ག་རེ་གནང་ཤག་བ་གུ་ན་སྒོར་མོ་5་མ་ཞིག་མེད་ནས་པས་སེམས་པ་སྐྱིད་པོ་ཆེན་ས་ད་འདི་ལ་སྐྱིད་པའི་ང་ཡ་ཞིག་སྒོར་མོ་5་ཡོད་ཡ་ཞིམ་པོ་ཞིག་སྐོར་ར་གིན་འགྲོ་ཡོད། དེ་ག་རང་དང་ཚོ། བ་མོ་ཊ་ཉོས་ཅིག་ཡོད་ར། སྒོར་མོ་50་ཉོས་ཤིག་མེད་ནས་པས་སེམས་པ་སྐྱིད་པོ་ཧ་ཧུ་སེམས་བཟང་ཅིག་ད་སེམས་པ་བཟང་། སེམས་པ་བཟང་ན། ས་དང་ལམ་ཡང་བཟང་། ས་དང་ལམ་ཡང་བཟང་ཞེས་ད། སེམས་པ་སྡུག་ན། སེམས་པ་སྡུག་ན། ས་དང་ལམ་ཡང་འདྲེས། འདི་ད་འདི་ཞེ་ན། སེམས་པ་སྡུག་ན་ག་ཚོད་ཕན་ཅིག་དགོས། ས་དང་ལམ་ཡང་འགྱེལ་ལས་འགྱེལ་ལམ་ས་འགྱེལ་འགྲོ་བར་ད། ས་དེ་ཚོ་ཕོ་རེ་འཕྲོ་བརླག་འགྲོ་བར་ད་ལ་ང་དེ་ཚོ་འགྲོ་རྒྱུ་གོམ་པ་རྒྱག་བར་ར་མི། སྟོན་པའི་ཞུ་ལ་དེ་ཚོ་འཕྲོ་བརླག་འགྲོ་བར། འོ་ན་ཁོ་ར་ངའི་ཌའི་ལོག་དེ་འབུ་ཞིག་འདུག་ངའི་ཌའི་ལོག་ཡིན་ན་མེད་འདིར་ད་འོ་ན་ཁོ་ར། ལས་དང་སྐལ་བ་ཡིན་ན་སྦལ་བ་ཆུ་བརྒལ་དུས་རེད། ལས་དང་སྐལ་བ་མེད་ན་སྦལ་བ་ཡིན་ན་ལྡེམ་ནི་ཤི་གི་རེད་ལབ་ཤོག་ཁོ་ནི་རྫུན་མ་དང་སྦལ་བ་འགྲོ་འདི་ཀྱང་སྦལ་བ་འགྲོ་ཁ་ཉུ། དེ་ཧ་ལོ་ཧ་ལོ། འོ་འདི་རེད་ཁྱེད་ར་དེ། འོ་འདི་རེད། འོ་འདི་རེད་མོ་ཌའི་ལོག་དེ་ཡོད་ན་འོ་རེད། སེམས་པ་བཟང་ན་ས་དང་ལམ་ཡང་བཟང་ས། དངོས་གནས་ལ་ལ། སེམས་པ་སྡུག་ན་ཨ་ནི་ག་རེ། ས་དང་ལམ་ཡང་གས་ད་གས་འགྲོ་ཡ་ཚོ། ཞུ་ལར་ད། ལ་ང་གས་འགྲོ་ད་དོང་མ་སོང་ཉེ་མ་ལི་རེད་སེམས་པ། སུ་གང་ཅིག་ལ་སེམས་པ་སྡུག་པོ་མེད་རྒྱུ་མེད་ར། སྡུག་པོ་གཅིག་ལ་གཅིག་བྱས་ན་ཚར་འགྱུར་ད་དངོས་གནས་ནི། སོ་སོ་སེམས་པ་རྣལ་མའི་དཔེ་གལ་ཆེན་པོ་བྱུང་ང་ནི་ད། རྣལ་མའི་སྦྱང་བ། ཅི་ད་ང་ཚོ་སྔོན་མ་སློབ་གྲྭར་ཆུང་ཆུང་གོམས་ཞིག་ཡོད་ཡ། དྲང་པོ་མི་ཡང་ལྷ་ཡང་གང་། སྡུག་པོ་མི་ཡང་བདུད་ཡང་ཁྲོས་ལབ་ཀྱི་ཡོད། འོན་ཏེ་ད་དྲང་པོ་བཤད་ན་ལྷ་ཡི་དགའ་གི་རེད། ཅི་དང་ཅི་དང་སྡུག་པོ་བཤད་ན་བདུད་ནས་པའི་ཁྲོས་ཀྱི་རེད་ལབ་ཀྱི་ཡོད། ཕྲག་དོག་ལས་བྱས་ཙང་ཅི་དང་ད་ང་ཚོ་ཡང་ང་ནང་གི་ཞུ་སེམས་པ་བཟང་པོ་ཉན་ལབ་ཀྱི་མེད་རོ། ཡིན་ནའི་ཅི་དང་ད། ད་ཡིན་ནའི་ད། བསླབ་བྱ་སྤྲད་བཤད་གལ་ཆེན་པོ་ར་སྤྲད་བཞག་ཕྱིན་པ་ཉིན་ཞུ་ཅི་ཡོད་དེ་སོ་སོ། སེམས་པ་བཟང་པོ་བྱོས་ར་འོ་ནས་ལས་སེམས་པ་བཟང་པོ་བྱོས་ད། ཅི་དང་ང་ཚོ་བོད་པ་ཚང་མ་བྱོས་སེམས་པ་བཟང་པོ་བཟང་པོ་ཡོད་ར་ད་ཁ་ལོ་ར་ང་ཚོ་བཟང་པོ་ཡོད་ལ་ཤིང་མེད་ར། ཁ་ལ་ང་ཚོ་ཆོས་ཁས་ལེན་ངེས་ར་ཆོས་ཁས་ལེན་ན་བཟང་པོ་སེམས་པ་བཟང་པོ་ཡོད་ལ་ཤིང་མི་ནས་མི་ནས་གནོད་སྐྱེལ་ཤིང་མེད་དྲང་པོ་ཞུ་འདི་བདེན་པ་ཡིན་ར། བཟའ་ཚང་ང་དང་བཟའ་ཟླ་ཡིན་ན་རེད། ངའི་བུ་ནི་སུ་ཡིན་ན་ད་མི་ལ་ཕན་མ་ཐོགས་གནོད་སྐྱེལ་ཤིང་མེད་དེ་འདྲས་ཡིན་ང་ཚོ་ད་ཡ། ཡིན་ན་སོ་སོ་བཟང་པོ་ཡང་གཉིས་ལེགས་མི་ད་ཡང་། བཟང་པོ་ལ་འོང་མི་དེ་འདྲས་བྱས་ནས་སོ་སོ་དྲང་པོ་ཤོག་འོན་ཏེ་ནི། སྨན་ང་ཤོག་བྱས་ཙང་ནི། ཁེ་བཟང་འདོན་བྱེད་དེ་ཡག་པོ་མ་རེད་མ་རེད། འོན་ཏེ་ནི། སེམས་པ་ལ། སུ་སུ་སྐྱིད་པོ་དེ་སུ་སུ་དེ་དེ་ཡིན་ཞེས་འོན་ཏེ་ནི་ང་ཚོ་ད་ནང་མི། ང་ཕྱི་རྒྱལ་འདིར་ལས་ལ་ཕྱི་རྒྱལ་ཁབ་ལས་ག་ལ་ཨ་ཙམ་ཧ་གོ། ཉི་མ་ལྐུགས་པ་ཡིན་པ། ཡང་ཁོ་ར་སྙིང་རྗེ་ཁྲོན་པའི་སྦལ་པ་རེད་མོ་ཉི་མ་ད་རྗེ་ཁྲོན་པ་ནང་དེ། སྙིང་རྗེ་སྙིང་རྗེ་ལ་འགྲོ་དུས་ར་ད་སྙིང་རྗེ་མི་འདུག་ད་སྙིང་རྗེ་མི་འདུག་ད་མ་ཐོན་རྒྱ་མཚོ་ནང་འཛུལ་ར་ཧ་གོ་ད་འདི་ནང་ལ་རེ་སྦལ་ཡོད་བ་ད་ཉ་ཡོད་བ་ད་ཆུ་སྲིན་ཡོད་བ་ད་ཧ་གོ་ད་ཚང་མ། ཉི་མ་ཁྲོན་པ་ནང་བསྡད་བསྡད་བ་ར། སྙིང་རྗེ་དེ་སོ་སོ་མྱང་རོགས། ཁྲོན་པ་ནང་ལྕོང་མོ་མ་ཞིག་མེད་ཨ་ལྕོང་མོ་ལྕོང་མོ་ཡང་མ་དོ་མོ་ར་ད་བསྡད་བ་ར་ནི་ཧ་གོ་མེད་སྙིང་རྗེ། འོན་ཏེ་རེད། ཨ་ན་མ་དོན་དུ་མི་ཉིད་དེ་འོ་ནས་ཁོ་ར་མི་རིགས་འདྲ་མིན་སྣ་ཚོགས་ཡོད་ད་ཁོང་ཚོ་ཚོན་མདོག་འདྲ་མིན་སྣ་ཚོགས་ཡོད་ད། གལ་ཆེན་པོ་རེད། འདི་ཚང་མ་མཐོང་ར་ནི་ང་ར་ཧ་གོ་རེད་ཆེ། འདྲ་མིན་སྣ་ཚོགས་ཡང་འགྲོ་ར་འདྲ་མིན་སྣ་ཚོགས་མཐོང་གི་འདུག་ཨ་ཕི་ཡག་པོ་འདི་ཚོ་ནི་ཡག་ག་ཡག་འགྲོ་ཡ་རེད། འགྲོ་གི་འགྲོ་གི། ད་ཕྱི་ལོགས་འབྲུག་སྐད་ཀྱི་འདུག་ལྷན་རྒྱས་ཚོ་ཨོ་ལོ་ལོ་ལོ་དེ་ད་ད་རེས་ཆར་པ་ཡོད་ས་ལྷན་རྒྱས་ཚོ། འབྲུག་སྐད་དེ་ད་ངའི་བུ་དང་ཟླ་བ་ལམ་སང་ལི་ཡོད་ད་ར་འབྲུག་སྐད་རྒྱག་ན་ཞེད་སྐྱོར་ཁོ་ད། རླུང་བུ་དང་འབྲུག་རྒྱག་ར་ཁོ་ལ་རྒྱག་སྐྱོར། ཉི་མ་སྙིང་རྗེ་ཆུང་ཆུང་མོ་ཁོ་རང་ཁོ། རྒྱ་གར་གྱི་ཏོ་ཡ། ཏག་ཏག་ལི་ཡོད་ད། ཏག་ཏག་ལི་ཡོད་ཁོ་ཏོ། རླུང་བུ་འབྲུག་རྒྱག་ཁོ་ཞེད་སྐྱོར། འབྲུག་སྐད་དཔེ་ཤིང་ཚོ་རྒྱག་ས་ན་ད། དེ་ལ་རྒྱ་གར་རུ་འབྲུག་སྐད་རྒྱག་དང་ནོ་ཐོག་རུ་ཧོ་ར་ར་ལ་ཡོད་དུ་ད་ཞེ་ན་ཚོགས་དུ་ད་རེད་དེ་ལ། ང་ཚོ་ནི་ཞེ་ཆ་འབྲུག་སྐད་ཞུ་ད་འོན་ཏེ་ནི་ཞེད་མིན་ཆེ། དེ་ནི་ཁོ་ཞེ་ཆུ་ཁོ་སྙིང་རྗེ་ཉི་མ། ཚར་གཅིག་རྒྱ་གར་ལ་ཇི་སེམས་ཕུཊ་བོལ་རྩེད་དུ་འཇིག་རེད་སྙིང་རྗེ་ས་ཆ་ཁོ་མོ་ཅིག་ཕེ་ད་བླ་མ་རྩ་ཆེན་པོ་བླ་ཆེན་རོ་ཡ། འདི་དུ་དངོས་གནས་ཁོ་ར་ད། ནུས་ཤུགས་ཡོད་པ་ར་ཨོ་དེ། དེ་ཏག་ཏག་ཉིན་ལ་ད་ལེན་གི་འདུག་དེ། ཏག་ཏག་ལས་སུ་བྱས་ངས་ཁོ་ཁྲོ་ལུགས་དེ། འབྲུག་སྐད་རྒྱག་སོ་ཡ་ཤི། ཙི་ཅ་སེ་སེ་སྙིང་རྗེ། སེམས་ཁྲལ་ཁོ་འདི་ལ་འང་དུ་ད་ཅ་སི་པུ་ར་ཆི་ཤ་ཡོད་ཙ་པོ་དེ། ཅ་སེ་ག་ལེན་པ་ཁྱུར་ཞིག་ཁོ་ན་དེ། བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚོར་དེ་སྙིང་རྗེ་ང་ཚོ་དེ་པ་པ་དེ་བཟོས་དུས་དེ་ཁྱོད་གོ་བ་དེ། སྙིང་རྗེ་ཅ་སི་པུ་ཆི། མུག་བང་སེ་འོ་སོང་ཁྱོད་ར་ལས་མ་ཟ་གྲོགས་པོ་ཆགས་འགྲོ་ནི། དེ་ཚང་མ་ལ་ཤི། ད་དང་པོ་ཁོ་རང་དེ། ཁོ་རང་འགྲོ་ཡང་ངམ་འདྲ། ཁོ་རང་ཡང་ངམ་འདྲ་ཞིག་མ་ཐོན་ཡིན་གྱི། བཀྲ་ཤིས་བདེ་ལེགས། བི་ཛི་རེད་ཅེས་ལན་གྱི་ཚོ་འདི་འདི་ད་ཁོ་འདི་ལས་ཀ་ཡོད་མ་གཏམ་བརྗོད་སུས་མེད་རུང་འདི་སྙིང་རྗེ་སྐྱིད་པོ་རེད། འོ་འདི་རེད་ད། མྱང་ཚ་གོ། ད་ང་ཚོའི་མེན་ཧི་རོ་ཨེག་ཊར་གོ་ད་འདི་ཕི་རི་རེད་གོ་ད། ད་ཅེར་གོང་ཚེ་ལིག་རོ་ཨ་ནི་གཏམ་བརྗོད་སུའི་ཐབས་ཤེས་ཡོད་ད་ལན་གྱི་ཚོ། འོ་འདི་དུ་མུ་མཐུད་ནི་འདི་ལོ། ཤོད་ལོ་ཁྱོད་ཚོ། སི་འདྲ་ཞིག་རེད་བཤད་ནི་མ་རེད་ད། ཨ་ནི་ཚང་མ་སྐུ་གཟུགས་ལྕགས་པོ་གནང་བ་གནང་ལན་ད་ད་རེས་ང་ཚོ་མུག་བང་དེ་འདྲ་འགྲོ་བཞིན་ཡིན་རོ་ད་སྙིང་རྗེ། ཨ་ནི་ཁྱོད་ཚོ་ཚོ་ཐུགས་སྤྲོ་ཡོང་རེ་བ་ཡོད་ཨ་ནི་སྐུ་མཁྱེན། ཀ་རེན་ལེས་དང་ཨི་ལེག་ཊི་རིག་ལེས། འོ་དེ་ཞེ་ན་ཚོ་སྐུ་མཁྱེན་དེ་ད་ཁོ་ལའིཊ་ནིང་སྤྲད་ད་ཁོ་འོ་དེ་ཞེས་བྱ་གོ། ཨ་ནི་ཚང་མ་སྐུ་གཟུགས་ལྕགས་པོ་གནང་རོགས་གནང་ལན་རོ། ཨ་ནི་དགའ་བོ་ཆེ་རུ་བརྙན་ཐུང་འོ་ན་དགའ་རྟགས་ནམ་རྒྱུན་འགྲོ་ད་ཨ་ནི་མཆན་ཕུལ་ཡས་ན་རེད། ཨ་ནི་གསར་པ་ཡིན་ན་ཞེས་ཟེར་མོ་ཟེར་ངས་སྐུ་མཁྱེན། ཨ་ནི་འདི་ངས་ནས་འགྲོ་རེད་ཡ་བི་ཞ་རྒྱ་མུ་མཐུད་ནས་རྒྱ་དེ་འགྲིག་ས་རེད། ལམ་ཁར་མཚམས་མ་བཞག་རོགས་བྱིས་ལན་ཞུ་ཡས་ཡ། ལམ་ཁར་མཚམས་བཞག་ན། ཁ་ཚིག་དེ་འདྲའི་ཤུགས་ཆེན་པོ་རྒྱག་དུས་ཁྱོད་ཚོ་དངོས་གནས་ཁོ་ནས་གན། གཞན་དངོས་གནས་བྱས་ན་བལ་ཡུལ་དང་བོད་ས་མཚམས་གན་དཔེ་བཞག་ན་ཚ་བོ་དང་དངོས་གནས་ཁོ་ར་རོ་མོ་ཨ་མ་རི་དང་བྲག་རི་རྒྱག་ཉེ་རེད། ཁྱོད་ཚོས་དེ་འདྲའི་ཁོ་ར་ཉི་མ་གཅིག་ལ་བི་ཞ་རྒྱག་རོགས་ཁྱོད་ཚོ་བྱས་ཙང་། ང་འགྲོ་དང་མ་མྱོང་དེ་ཡིན་ན་གོ་མྱོང་བ་དེ་འདྲས་བྱས་ཙང་མོ་དེ་གི་དཔེ་བཞག་ན་ཚ་བོ་ལམ་ཁ་ཀོང་ཇོ་བྲག་རི་གཡང་རི། འདི་ལ་ཡིན་ནི་སྙིང་རྗེ་མོ་འདྲ་རེད། འགྲོ་མ་ཡིན་གྱི་ས་ཆ་པུ་ར་ཡ་ཧ་གོ། མི་ཚང་མ་ཉི་མ་བདུན་བརྒྱད་འདི་གོམ་པ་རྒྱག་ནས་ལ་བར་བོད་འདུག་ཁྱོད་ཚོས་ཀོང་ཇོ་ཚོ་ཤར་རྒྱག་སྐོར་སྐད་བཤད་དོ། ཀོང་ཇོ་ལྷ་ས་ཁྲིད་སྐོར་འོ་ནི་སྐོར་རྩེ་པོ་ཏ་ལ་རྗེས་འོ་ནི་སྨོན་ལམ་རྒྱག་ཚང་མ་བྱས་ར་འོ་ནི་སྐོར་ཨ་འདི་ན་བཞིན་མུ་མཐུད་ནས་བི་ཇ་རྒྱག་ཨ་ལས་ནི་དོ། ཀྱི་མ་མཚམས་མ་བཞག་རོགས་བྱས་ནས་མཚམས་བཞག་རོགས་ཨ་ནི། ང་ཚོ་ལམ་ཁ་ཀྱི་མ་ཨིན་ཊར་ནེཊ་བེ་ལ་གུ་གལ་མེབ་བེ་མ་རག་ཀོང་ཇོ་ནི་གང་འདྲས་འགྲོ་བ་ཧ་མོ་ལྷག་ཡོད་དོ། བྱས་ཙང་ཨ་ནི་བི་ཇ་མུ་མཐུད་ནས་རྒྱག་ལི་ག་ལེ་ག་ལེ་རྒྱག་བསྡད་རོགས་བྱས་ལས་རོ། ཨ་ནི་ང་ཚོས་བི་ཡ་ཡ་ཡ་རྫ་འགྲོ་རོ། ད་ད་ལྟ་ང་ཚོ་ད་བོད་ལ་རྩེ་པོ་ཏ་ལ་ད་མཇལ་ཚར་ཡིན། ད་ང་ཚོ་གངས་རིན་པོ་ཆེ་མཇལ་དགོས་བསམ་བསྡད་ཡོད་ཨ་ལྷན་རྒྱས། འོ་འདི་གི། ཨ་ནི་གངས་རིན་པོ་ཆེ་མགྱོགས་པོ་མཇལ་ལས་ཀྱི་སྨོན་ལམ་ཡོད་བྱས་ལྷན་རྒྱས་ཚོ། བྱས་ཙང་ཁྱོད་རང་ཚོ་ཤུགས་རྒྱག་དེ་མུ་མཐུད་ནས་ཡིན་བྱས་ནས་ཨ་ནི་ང་ཚོ་གངས་རིན་པོ་ཆེ་མཇལ་རེད་རོ། ཨ་ནི་བོད་ཀྱི་གནས་རྩ་ཆེན་པོ་ཡོད་ཚད་ཚང་མ། ཨ་ནི་མཚོ་པདྨ་ཡིན་ན་རེད། ཨ་ནི་ཁོ་ར་རྨ་བྱ་ཁ་འབབ་ཡིན་ན་རེད། ཨ་ནི་འདི་ཚང་མ་མཇལ་ར་ན་ང་ཚོ་དངོས་གནས་ཁོ་ར་དཔེ་མི་སྲིད་དགའ་བོ་བྱུང་ཡའི་རེ་བ་ཡོད། བྱས་ཙང་ལྷན་རྒྱས་ཚོ་མཇལ་རེད། རྒྱབ་སྐྱོར་དཔེ་མི་སྲིད་དགོས་ཡ་གལ་ཆེན་པོ་འདུག་ལས། ཁྱོད་རང་ཚོ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་ཞེས་ལབ་ནས་ཞུ་ཡ་ཡིན། ད་བར་དུ་དངོས་གནས་ཁོ་ར་སྙིང་ཐག་པ་ནས་གནང་སོང་། སྙིང་ཐག་པ་ནས་ང་ཚོ་གི་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ལབ་ནས་ཞུ་ཡིན། ད་དགོང་དག་ལག་པ་ཚོ་ཡོད་ལ་ཁ་ལག་ཟ་བསྡད་ར་འོ་དེ་གི་དགོངས་འགལ་མེད་དེ་སྦས་ནས་ཞུ་ཡ་ཡིན། འོ་དེ་གི་ལྷན་རྒྱས་ཚོར་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། རྗེས་སུ་ཡི་རང་ཡིན་ནས་ད་ཁ་ཚོ་ཕྱི་ཁ་ཅིག་ནས་ཡང་སྙིང་རྗེ་ཡག་པོ་འདུག་འོ་དེ་གི་འོ་དེ་ནི་ལྷན་རྒྱས་ཚོ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས་ལབ་ནས་ཞུ་ཡ་ཡིན། དེ་ག་རང་ཡིན། སྐུ་གཟུགས་ལྕགས་པོ་གནང་རོགས་གནང་ཟེར་བ། འདི་ཚོ་ཡང་ཅིབ་སི་ཞུ་ཟེར་ད་ཡོད་ཞུ་མི་འདུག་ཨ་ནི་ཡིན་ད་ནམ་རྒྱུན་ནང་བཞིན་མ་མ་རང་གི་གཅིག་གཉིས། གསུམ། བོད་རྒྱལ་ལོ། རྡོག་རྩ་གཅིག་སྒྲིལ་དང་ལྷན་རྒྱས་ཚོ་རྡོག་རྩ་གཅིག་སྒྲིལ། ཚང་མ་བོད་རིགས་སྤུན་ཟླ་ཡོངས་ལ་བོད་རྒྱལ་ལོ། སྐུ་གཟུགས་ལྕགས་པོ་གནང་རོགས། བཞུགས་གདན་འཇགས་དགོས། འོ་ལགས་སོ། རྗེས་མ་བརྙན་ཐུང་གང་མགྱོགས་མགྱོགས་མཇལ་ཡོང་། བཱའི། ཕྱི་ནང་ལོ་ཚང་མ་བཱའི། ཡ་དེ་ཐོག་ནས་རང་ཅག་ལྷན་རྒྱས་ཚོ་ག་རེ་འདི་འགྲོ་མི་འདུག་ཨ་ནི། ང་རང་ང་རང་ཁྱེད་ཀྱི། ད་ལྷན་རྒྱས་ཚོ་དེ་འདྲའི་དྲན་གྱི་ཡོད་ས་རེད། ང་ཚོ་བཱའི་ལབ་ནས་མི་བསྡད་དེ་འདུག་ཨ་ནི་ལྷན་རྒྱས་ཚོ་ག་རེ། བརྩེ་དུང་གི་བརྩེ། དེ་རང་ཅེ། བརྩེ་དུང་གི་ལྡུམ་རའི་ནང་ལ། ཟླ་བ་སྦོམ་པའི་བརྩེ་བ་འདུག་ད་སྐུ་མཁྱེན་ད་ག་འདྲ་ན། ཨ་ནི་ལྷན་རྒྱས་ཚོ་ནི་བརྩེ་བ་དེ་དཔེ་མི་སྲིད་དགའ་བོ་བྱུང་སོང་། ཨ་ནི་གང་མགྱོགས་མགྱོགས་མཇལ་དགོས་ལོ། ཨ་ནི་སྙིང་རྗེ་སེམས་ཁྲལ་མ་བྱེད། ད་སྐུ་མཁྱེན་སེམས་པ་ལ་ཡང་དཀའ་ངལ་འཁྱེར། ཨ་ནི་སེམས་པ་སྡུག་བསྔལ་འཁྱེར་ནས་མ་བྱེད། ཟླ་བ་བུ་ནི་མི་བརྩེ་བ་དེང་སང་བདུན་ཕྲག་ལ་ཚར་གཅིག་མ་ཞིག་སླེབས་ཐུབ་ཀྱི་མི་འདུག་བསམ། ཨེ་འདྲའི་དཀའ་ངལ་འཁྱེར་མ་བྱེད་ལོ། ང་ཚོའི་བའི་ཁྱེད་ཚོ་དེ་ག་ནང་བཞིན་དྲན་འདོད་ཡོད། ང་རང་ཚོ་བའི་ཡིན་ན་བའི་ཟླ་བ་ལ་བདུན་ཕྲག་ལ་ཚར་གཅིག་ཡོང་ཐུབ་ཡོད། ད་གང་མང་མང་ཡོང་ཐུབ་ཡོད་ཐབས་ཤེས་མུ་མཐུད་ནས་བྱེད་དེ་ཡིན། ལྷན་རྒྱས་ཚོ་ར། ལགས་སོ། ཚང་མ་བཞུགས་གདན་འཇགས་དགོས། སྐུ་ཚེ་ལྕགས་པོ་གནང་རོགས་གནང་། བཱའི། ཐུགས་རྗེ་ལགས།